མཐའ་མའི་གི་སྐར་མ་6་གི་བརྙན་ཐུང་འདི་ནང་ལ་ཡ་སྐད་ཆ་གསལ་གསལ་ཐིང་ཐིང་བཤད་ཡོད་རེད། འདི་སྒང་ལ་མགོ་ནས་འགྲེལ་བཤད་དམིགས་བསལ་རྒྱག་དགོས་ཡ་གལ་མི་འདུག་བསམ་གྱི་འདུག་སྐད་ཆ་ཚང་མ་ཕྱི་གསལ་ནང་གསལ་བཤད་འདུག་འདི་སྒང་ལ་ད་དེང་སང་དྲ་རྒྱའི་ཐོག་ལ་འདྲ་མི་འདྲ་བཤད་མཁན་ཡོད་ས་རེད། སྐུ་མཁྱེན་འདི་འདྲས་མ་བྱེད་རོགས་གྱིས། མི་གཅིག་གིས་སོ་སོའི་རྩ་ཆེ་གི་ཚེ་སྲོག་འདི་བློས་བཏང་བྱས་རྗེས་ཨ་ནི། ང་ཚོ་མི་རིགས་དེ་ཚང་མ་ཤ་ཏག་ཏག་བྱས་ནས་རྒྱ་མི་ལ་ཡ་འཐབ་རྩོད་བྱེད་ཡག་གི་ཨ་ནི་ང་ཚོ་ལ་ཡ་ག་ལ་སེམས་ཤུགས་འཕར་མ་ཅིག་སྤྲད་ཡོད་རེད། དེ་ལ་ཡ་ཨ་ནི་ཁོང་ཚོས་ཀྱི་ཨ་ནི་འདྲ་མ་འདྲ་གྲོགས་བཏགས་ནས་ཨ་ནི་སྐད་ཆ་མ་བཤད་རོགས་གྱིས། ཨ་ནི་ཁོ་རང་གིས་གསུངས་པ་ནང་བཞིན་གྱི་ཨ་ནི་ད་འབད་བརྩོན་བྱེད་རོགས་གྱིས་ཞེས་ཞུ་ཡ་ཡིན། འོ་དེ། བོད་ནང་གི་ནི་རྒྱལ་སྤྱི་མི་མང་ཚང་མ་གི་གནས་སྟངས་ལ་ནི་ད་མཐོང་དུས་ཙམ་པ་ལ་ནི་ད་ང་ཁ་ཆུང་རེད། ད་ང་མི་ལུས་དེ་འདྲ་ཞིག་ལ་སྐྱེ་དུས་ཙམ་པ་ལ་ཨ་ནི་ངའི་ལས་འགན་ག་རེ་རེད། ང་ག་རེ་བྱས་འདུག་བསམ་པའི་གི་བསམ་བློ་དེ་འཁོར་གྱི་འདུག་ར་ང་། ཁྱོད་ཚོ་སྐྱེ་དུས་ཁོ་རང་ནི་འཐབ་རྩོད་པ་རེད་ད་ལབ་དེ་དེ་རིང་ངེད་ཀྱི་དེ་མོ་ལ་ཡོད་ར་ད། ནམ་མོ་ད་ལྟ་མགོ་ཚོས་ཡོད་མ་རེད་དེ་ཡིན་ན་ཡང་ཕྱིས་སུ་མགོ་ཚོས་དུས་སྐབས་སུ་ལ་འདི་འགྲེལ་བཤད་རྒྱག་ལས་སླ་པོ་ཆགས་ཡ་ཆོག་ག་ཅི་ལབ་ན་ཨ་མ་ཡིས་འདི་འདྲས་བྱས་ཡོད་རེད་ད་ལབ་ཡ་ཆོག་འོ་འདི་ཆེད་དུ་ལ་ནི་སྐྱེ་དུས་ཁོ་རང་ནི་འཐབ་རྩོད་པ་རེད། ཨ་ནི་ཁྱོད་སྐད་ཡིག་འདི་ཁྱོད་རང་གི་བདག་སྲུང་སྐྱོབ་བྱེད་དགོས་རེད། ཨ་ནི་ང་ཚོས་མ་བྱས་ན་སུས་བྱེད་ཀྱི་རེད་ལབ་ཡ་ཆོག་གི་ར། ཨ་ནི་ཁྱོད་རང་བོད་པ་ཅིག་རེད། ཨེ་འདྲས་བྱས་ནས་འོ་འདི་འདྲས་ཀྱི་ད་ཚོར་བ་ཅིག་བསྐྲུན་ཐུབ་ཡ། ང་ལས་འགུལ་ག་རེ་བྱེད་ཀྱི་ཡོད་ན་ད་ཨ་མ་མེད་ན་ང་བྱེད་ཐུབ་ཀྱི་མ་རེད་འགྲོ་བསམ་གྱི་ཡོད། ག་ཡིན་ན་ང་ལས་འགུལ་ཕྱི་ལོགས་ལས་འགུལ་ཞིག་བྱེད་ག་འགྲོ་གི་ཡོད་ནས་ཨ་མ་གིས་མོ་ཉར་ནས་བསྡད་ཡོད་ད། ད་ནས་འགྲོ་ཤི་ན་ད་ཉི་མ་ཉིན་གང་འགོར་གྱི་རེད། ཨ་ནི་མོ་ལ་འོ་མ་དགོས་རེད། ཨ་ནི་ཨེ་འདྲས་འདུག་ཟེར་ང་མཉམ་དུ་འགྲོ་དགོས་ལབ་ཡ་ཞིག་མེད། འདི་འདྲས་འདུག་ཟེར་ལ་ཨ་ནི་ད་ལྟ་འདུག་གོམ་པ་རྒྱག་སླེབས་དུས་ཟེར་ལ། ཨ་ནི་ད་ད་ལྟ་མི་རབས་གསུམ་ལ་འདུག་ཟེར། ཨ་ནི་སོ་སོ་སོ་དེ་ཞིག་སྤོབས་པ་སྐྱེ་ཡ་འཇུག་རྒྱུ་ར། ད་ང་ཚོ་མི་རབས་གསུམ་གྱི་ནང་ལོགས་ལ་བྱེ་མ་མོ་ད་ལྟ་ད་འགོ་ཚུགས་མ་རེད་དེ། ཡིན་ན་ཡང་ད་ཆེན་པོ་ཆགས་སོང་ན་ང་སྔོན་མ་ང་རྨོ་མོ་དང་ཨ་མ་མཉམ་དུ་ལ་འདི་ཅིག་བྱེད་རེད་ལབ་ཡ་འཇུག་རྒྱུ། འདི་དཔེ་མི་སྲིད་ཀྱི་ཁ་ལོ་ང་ཚོ་མ་འོངས་པ་གི་ང་རང་ཚོ་གི་ད་ཁོང་ཚོ་འགྲོ་ཤི་ན་འདི་ད་མི་རབས་གསར་བ་ཅིག་ཆགས་པ་ར། ཨ་ནི་མི་རབས་གསར་བ་འདི་ལ་ད་ལན་གསལ་པོ་ཅིག་ཆགས་ཀྱི་ཡོད་ས་རེད་བསམ་བསམ་གྱི་འདི་འདྲ་གི་བསམ་བློ་ནང་ལ་ཚོར་བ་ཤུགས་ཆེན་པོ་འགྲོ་ཞིག་སླེབས། བོད་ཀྱི་ཆབ་སྲིད་ལ་དེ་དཔེ་གལ་ཆེན་པོ་ཞིག་བརྩིས། ཨ་ནི་སྐད་ཡིག་དང་རིག་གཞུང་ཆོས་དང་རིག་གཞུང་ལ་དེ་ཡང་ཞིག་སྤྱིར་བཏང་འདྲ་བོ་བྱས་མ་གཏོགས་དམིགས་བསལ་དེ་གལ་ཆེན་པོ་ཡིན་པའི་གི་ངོས་འཛིན་དེ་བྱེད་དགོས་མི་འདུག་ཨ་ཟེར། དེ་རྩ་བ་ནས་མ་རེད་ད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་དེ་འདྲ་དངོས་སུ་བཀའ་སློབ་གསུངས་བཞག་པ་ཡོད་རེད་ལ། ཁོང་གི་སྤྱིར་བཏང་གི་ཁོང་གི་མཛད་པ་སྐུ་གསུང་ཐུགས་གསུམ་གྱི་མཛད་པ་ག་ལ་བལྟས་པ་ཡིན་ནའི་ད་ག་རང་གི་དགོངས་གཞི་དེ་ཡོད་པ་ད་གསལ་བོ་རང་འཕྲོད་རེད། གང་ཡིན་ཟེར་ན་ཁོང་གིས་ཚིག་གཅིག་ལ་མ་སོང་ནས་ཅིག་བོད་ཀྱི་སྐད་ཡིག་དང་རིག་གཞུང་འདི་དེ་ནི་རིན་ཐང་ཆེན་པོ་ཡིན་པ་དང་། དེ་ང་ཚོའི་མི་རིགས་བོད་མི་རིགས་ཙམ་དུ་མ་ཟད་བོད་མི་རིགས་ཀྱི་ད་བླ་སྲོག་དང་ཅིག་ནུས་པ་ཐོན་ནུས་པའི་གི་འབྱུང་ཁུངས་དང་ག་རེ་ཟེར་བ་རེད། ད་རིན་ཐང་གི་ཅིག་ལྟེ་བ་ལྟེ་གནས་ཟེར་བ་ཡིན་ན་རེད། དེ་འདྲ་ཞིག་ཡིན་པ་ད་གཞི་བཞག་བྱས། དེ་ག་ལ་འཇིག་རྟེན་འཛམ་གླིང་སྤྱིའི་གི་སྤྱི་སྣོད་ཞིག་རེད་ད་རེད་ལ་ནི་ལ་ཐོག་རེད་ད་སོང་ནས་གསུང་གི་ཡོད་རེད་བ། དེ་ནས་འཛམ་གླིང་ཨ་ནི་སྐད་ཡིག་ཟེར་ཡ་དེ་རིན་ཐང་ཉེན་ཁ་ཡིན་པ་དེ་ནི་ཧ་གོ་ཡོད་རེད། དེ་ནི་བྱས་ཙང་ང་རང་གི་ཁོང་གི་དགོངས་པ་དེ་ཚོ་ད་རྒྱ་ཆེན་པོ་རྟོགས་མ་རེད། དེ་ནས་ཁྲག་ཆེན་པོ་ཏན་ཏན་ཅིག་ག་རེ་ཟེར་བ་རེད། ད་རྟོགས་པའི་ཐོག་ནས་ཟེར་བ་རེད་བ། དེ་འདྲའི་དེ་ཚོ་ཧ་གོ་བའི་ཐོག་ནས་ངེད་ཀྱིས་དེ་ནི་སྐད་ཡིག་གལ་ཆེན་པོ་ཡིན་པ་དང་། ད་ལོའི་གི་ལས་འགུལ་དེ་ཡང་སྐད་ཡིག་ཐོག་ནས་སྤེལ་བ་ཡིན་ན་དེ་ནི་གནད་ལ་འཁེལ་བ་ཆགས་ཀྱི་ཡོད་པ། དེ་རྒྱ་ནག་གཞུང་ལ་ཡིན་ན་དེ་གི་ངོ་རྒོལ་ཆགས་ཀྱི་ཡོད་པ། བོད་མི་རང་གི་ནས་ཁེ་ཕན་དང་བོད་རྩ་དོན། འོ་དེ་ནས་བོད་མི་རང་གི་རྩ་དོན་ཡང་དེ་ཆགས་ཀྱི་ཡོད་པ། འོ་དེ་ངས་ངོས་འཛིན་བྱེད་ཀྱི་ཡོད། དང་པོ་ད་པཱ་ལགས་མོ་དེ་སེམས་ཁྲལ་སྐྱེས་སོང་། ད་སྐད་ཆ་དྲི་བ་མང་པོ་དྲིས་སོང་། ག་ཅི་འདྲ་འདི། ངས་ད་འགྲེལ་བཤད་ཡག་པོ་སྐྱེས་མ་ཡིན་ནའི་ཆེད་དུ། ཆུང་ཆུང་ནས་ང་རང་བཀའ་དྲིན་ནི་འདི། ཆུང་ཆུང་ནས་ང་བོད་ཁྱིམ་ནང་འདི་འདྲ་སྦྱང་དགོས་ཅིག་རེད། ད་ཕ་བཀའ་དྲིན་ཅིག་དེ་རིང་གོ་སྐབས་བཟང་པོ་དེ་རག་སོང་ལབ་ནས། པཱ་ལགས་མོ་ལ་ཡང་འདི་ཕར་ཚུར་འགྲེལ་བཤད་འདི་ཡག་པོ་རྒྱག་དུས། པཱ་ལགས་མོ་ཡིན་དང་ཡིན་ཤེ་ན་སྤྱང་པོ་ཅིག་ལབ་ཡ་ཡོད། སྤྱང་པོ་ཅིག་རྒྱུག་ནི་ལམ་ཁ་དེ་ཚོ་དེ་ག་རེ། དེ་འདྲ་ཡག་པོ་ཡོད་མ་རེད། ཡིན་ནའི་ཁྱེད་རང་ག་རེ་གཟབ་གཟབ་བྱས་ནས་རྒྱུག་ལབ་ཡ་འགྲོ་ཡ། འདི་བསླབ་བྱ་མང་པོ་རྒྱག་སོང་། ཟངས་དཀར་ནང་ལོགས་ལ་དེ་གའི་ཕྲུ་གུ་མང་ཆེ་ད་བོད་པ་སློབ་གྲྭ་ནས་ཐོན་བཞག་རྒྱུ་ཅིག་རེད། ང་ན་དེ་ན་ང་ན་ཆ་བཞག་པ་ཡིན་ན་ང་རང་ཨོ་ལེ་རོགས་པ་ལབ་ན་སོ་སོ་ཁ་ལ་ད་best friend ལབ་ཡ། best friend དང་ད་སོ་སོ་འཆམ་པོ་ད་སུ་ཡིན་ན་ཨོ་ལེ་ང་རང་མང་ཤོས་ང་རང་བོད་པ་ཡིན་ཡ། བོད་པ་ང་རང་རོགས་པ་ང་ཚོ་བོད་པ་ཡིན་ཡ། དེ་དུས་ཡང་སོ་སོ་བོད་པ་མི་གཅིག་སྐྱིད་པོ་བཏང་དུས་སྐྱིད་པོ་བཏང་གི། སྡུག་པོ་བཏང་དུས་ཡང་སོ་སོ་ཨོ་ལེ་དེ་མཉམ་དུ་རོགས་པ་བྱེད་དང་ག་རེ་སོ་སོ་ངོས་ནས་ག་རེ་བྱེད་ཐུབ་ཡོད་རྒྱུ་དེ་ཨོ་ལེ་སེམས་ལ་མང་པོ་བསམ་གྱི་འདུག་སོ་སོ་མཉམ་དུ་ཆུང་ཆུང་ནས་མཉམ་དུ་འཚོ་བ་ལ་ད་མཉམ་དུ་གཤིབ་རེད། ད་ཁོང་ཚོ་སྡུག་པོ་བཏང་དུས་སྡུག་པོ་ལ་ཡོད་དུས་ང་ཚོས་རོགས་པ་བྱེད་དུས་སྡུག་པོ་དུས་ཚོད་ཡོད་དུས་ང་ཚོ་སེམས་ནང་ནས་རོགས་པ་བྱེད་ཐུབ་དུས་ང་ཚོ་གང་ཐུབ་ཐུབ་མདུན་ལ་འདུག་མང་ཤོས་སླེབས་ཡ་ག་ཅིག་དེ་ང་རང་ག་ཅིག་དེ་མང་པོ་ཡོད་ཡ། ང་གཅིག་པུ་མ་ཚད་འདི་ཛངས་ཀར་ནང་མི་སློབ་ཕྲུག་མང་པོ་ཡོད་ཡ། ཚང་མ་སེམས་ནང་ནས་ཚོར་བ་ཡོད་རེད། ད་དུས་ཚོད་རྐྱེན་གྱིས་ད་ཁོང་ཚོ་འདི་སླེབས་མ་ཐུབ་ཡིན་མ་ཤེས། གཞན་པ་མང་ངའི་བསམ་པའི་ལ་སེམས་པ་ན་ཡོད་རེད་བསམ་གྱི་འདུག་དེ། ང་རང་ཚོ་གི་སྐད་ཡིག་ཡིན་ནའི་རེད། ཨ་ནི་བོད་དོན་དང་འབྲེལ་བ་ཡོད་ནའི་རེད། བྱས་ཙང་དེའི་ནང་ལོགས་ལ་ང་རང་ཚོ་གི་ཚོགས་པའི་ངོས་ནས་ཨ་ནི་ཆོས་རྒྱལ་སངས་ལགས་ལ་ཡང་རྒྱབ་སྐྱོར་ཡོད་ལབ་ནས་ཞུ་ཡ་ཡིན། ད་ག་ཅི་ལབ་ན་ཨ་ནི་ང་རང་ཚོ་གི་སྐད་ཡིག་འདི་བོད་པ་གཅིག་པུའི་ཆེད་དུ་མ་རེད་ད། ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཡིན་ན་རེད། ད་ཆ་ཚང་གི་ཆེད་དུ་ད་འདི་གལ་ཆེན་པོ་ཅིག་ཆགས་ཡོད་འདུག་ད་བྱས་ཙང་ང་རང་ཚོའི་ཚོགས་པའི་ངོས་ནས་ཨ་ནི་དེའི་ཕྱོགས་ལ་ཡང་རྒྱབ་སྐྱོར་ཡོད་ལབ་ནས་ཞུ་ཡ་ཡིན། ལས་འགུལ་ག་འདྲ་ཞིག་ནང་ལ་ང་མཉམ་ཞུགས་བྱས་ན་ང་སེམས་ཤུགས་མང་བ་འཕར་གྱི་འདུག་མ་གཏོགས་ཀྱི་སེམས་ཤུགས་ཆག་ཡ་ད་ང་རྩ་བ་ཉིད་ནས་མི་འདུག་ར། ཨ་ནི་ཡིན་ན་ཡང་ད་མཚམས་མཚམས་བསམ་བཏང་ན་ང་དཔེ་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ར། བཙན་བྱོལ་ལ་སྐྱེས། ཨ་ནི་སྐུ་མདུན་གྱི་ཞབས་འོག་ཏུ་བཞུགས་ནས་ཨ་ནི་ང་ཚོ་རང་དབང་གི་ཐོག་ནས་ཨ་ནི་སོ་སོ་གི་ག་རེ་བྱེད་ན་བོད་སྤྱི་པའི་དོན་ལ་ལས་ཀ་ག་རེ་བྱེད་ན་ང་ཚོ་བྱེད་ཐུབ་པའི་གི་ནུས་པ་ཨ་ནི་ཚང་མ་ཚང་མགྱོགས་ཅིག་མཐོང་གི་འདུག་ར། ཨ་ནི་འདི་ལ་མ་བྱེད་ན་ད་ང་སོ་སོ་ཨ་ནི་ཏག་ཏག་མ་བདེ་བ་ཞིག་མཐོང་གི་འདུག་ལས་འགན་མ་གྲུབ་པ་ཅིག་ཨ་ནི་རྒྱ་མི་གི་ད་ད་ལྟ་བར་ལ་ང་རང་ཚོ་གི་ལུང་པ་འཕྲོག་རེད་ད། ག་རེ་ཚང་མ་ད་ཁོས་འཕྲོག་ཚར་ར། ད་དུང་ཡིན་ན་ཡང་ད་ང་ཚོ་གི་ད་མཐའ་མ་དེ་ལ་ཁོ་དཔེ་ཐབས་ཟད་ནས་ད་ང་ཚོ་གི་སྐད་ཡིག་ནི་མི་རིགས་ཀྱི་ད་གཞི་རྩ་རྩ་བ་དེ་ཡིན་དུས་ཙམ་པ་ལ་ཨ་ནི་དེ་ཡང་ད་ཁོང་ཚོ་གི་མེད་པ་བཟོ་ཡ་གི་ད་ད་དེ་འདྲས་ཀྱི་ཐབས་ཇུས་ངན་པ་ཅིག་བྱེད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ད་ལྟ་སྐལ་བཟང་མཐར་ཕྱིན་ལགས་ཁོ་རང་གི་ཨ་ནི་ལས་འགུལ་འདི་ནང་ལ་ཨ་ནི་ཀ་ཁ་ག་ང་གི་གྱུར་ཅིག་ཟེར་ན་ད་འདི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་དམིགས་བསལ་བྱེད་དུས་ཙམ་པ་ལ་ཨ་ནི་འདི་ནང་ལོགས་ལ་ང་རང་འདི་ལ་འཛུལ་ཞུགས་བྱས་དཔེ་གལ་ཆེན་པོ་མཐོང་།